The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་ཆབས་ཅིག་དེ་རིང་ཕྱི་ཟླ་7་པའི་ཚེས་10་རེས་གཟའ་ལྷག་པའི་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཐད་གཏོང་གི་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། ང་ནོར་བུ་བསམ་འཕེལ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་བྱང་མཚོ་ཨེཊ་ལན་ཊིག་དམག་དོན་མཐུན་ཕྱོགས་སྒྲིག་འཛུགས་ཀྱི་ཆེས་མཐོའི་དབུ་ཁྲིད་རྣམ་པས་ནུབ་ཕྱོགས་པའི་དམག་དོན་སྒྲིག་འཛུགས་དེ་དབུ་བརྙེས་ནས་ལོ་ངོ་75་འཁོར་བའི་དུས་དྲན་སྲུང་བརྩིའི་ཆེད་དུ་ལྷན་འཛོམས་གནང་བའི་གནས་ཚུལ་དང་། ཡང་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་སྐུ་ཞབས་མཱིག་ཇོན་སན་གྱིས་རྒྱ་ནག་གིས་འཛམ་གླིང་གི་ཞི་བདེ་ལ་ཉེན་ཁ་ཆེན་པོ་བཟོ་དང་བཟོ་བཞིན་པ་འདི་ལ་ཁ་གཏད་བཅར་རྒྱུར་ཨ་མི་རི་ཀའི་གྲོས་ཚོགས་ཀྱིས་ཁྲིམས་འཆར་རིམ་པ་ཞིག་མུ་མཐུད་ནས་གཏན་འབེབས་གནང་རྒྱུ་ཡིན་ཞེས་གསུངས་པའི་གནས་ཚུལ་དང་། ད་ག་ནང་བཞིན་ཐའེ་ཝན་གྱི་སྲིད་འཛིན་ལའེ་ཐེང་ཏེ་ཡིས་མཁའ་དམག་རྟེན་གཞི་ཞིག་ལ་གཟིགས་སྐོར་དུ་ཕེབས་ཏེ་དམག་མི་ཚོ་ལ་སེམས་འགུལ་གྱི་གསུང་བཤད་གནང་བའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། ད་ལྟ་ང་ཚོའི་གནས་ཚུལ་ཐོག་མ་དེ་ལ། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་བྱང་མཚོ་ཨེཊ་ལན་ཊིག་དམག་དོན་མཐུན་ཕྱོགས་སྒྲིག་འཛུགས་དབུ་བརྙེས་ནས་ལོ་ངོ་75་འཁོར་བའི་དུས་དྲན་སྲུང་བརྩི་ཞུ་རྒྱུར། ནུབ་ཕྱོགས་པའི་དམག་དོན་སྒྲིག་འཛུགས་དེ་ཆེས་མཐོའི་དབུ་ཁྲིད་རྣམ་པ་འདི་ག་རྒྱལ་ས་ཝ་ཤིང་ཏོན་དུ་ཕེབས་བསུ་ཞུས་གནང་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཌེན་གྱི་གསུང་བཤད་ཀྱི་ནང་ལ། སྟོབས་ཤུགས་བརྒྱུད་ནས་ཞི་བདེ་བསྐྲུན་ཐབས་བྱེད་དགོས་པའི་རེ་སྐུལ་གནང་སྟེ། ལོ་ངོ་བཅུ་ཕྲག་མང་པོའི་རྗེས་སུ་དེང་སྐབས་ཡུ་རོབ་ཀྱི་ཞི་བདེའི་ཐོག་ལ་སྡིགས་སྐུལ་གྱི་ཉེན་ཁ་ཆེན་པོ་ཞིག་ལ་གདོང་ལེན་བྱེད་རྒྱུར། མཐུན་ཕྱོགས་འདིའི་ཐུན་མོང་གི་ནུས་ཤུགས་གཅིག་སྒྲིལ་བྱེད་རྒྱུ་གལ་ཆེན་པོ་རེད་ཅེས་གསུངས་ཡོད་པ་རེད། ད་ག་ནང་བཞིན་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨུ་རུ་སུའི་སྲིད་འཛིན་པུ་ཏིན་གྱིས་ཡུ་ཀེན་གྱི་ནང་ལ་བཙན་འཛུལ་དམག་འཐབ་བྱེད་བཞིན་དུ་ཡུ་ཀེན་གྱི་དམངས་གཙོ་དང་ཡུ་ཀེན་གྱི་རིག་གཞུང་ངོ་བོ་བཅས་རྩ་མེད་བཟོ་རྒྱུའི་དམིགས་ཡུལ་བཅངས་བཞིན་ཡོད་ཀྱང་། ཡུ་ཀེན་གྱིས་ཨུ་རུ་སུ་ལ་ཁ་གཏད་འགོག་རྒོལ་བྱས་ཏེ་རྣམ་པར་རྒྱལ་ཐུབ་ཀྱི་རེད་ཅེས་གསུངས་ཡོད་པ་རེད། དེ་དང་ཕྱོགས་མཚུངས་བྱང་མཚོ་ཨེཊ་ལན་ཊིག་དམག་དོན་སྒྲིག་འཛུགས་ཀྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཡན་སི་ཊོལ་ཊེན་བྷག་གིས་ཀྱང་ཡུ་རོབ་དང་བྱང་མཚོ་ཨེཊ་ལན་ཊིག་མངའ་ཁུལ་འདི་ཡོངས་རྫོགས་ནུས་ཤུགས་ལྡན་པ་ཞིག་བཟོ་རྒྱུར། དམག་དོན་བདེ་སྲུང་གི་བཟོ་ལས་ཐོན་སྐྱེད་གཞི་རྒྱ་ཆེ་རུ་གཏོང་རྒྱུའི་དམིགས་ཡུལ་ཞིག་ཡོད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཌེན་གྱིས་ལྷན་འཛོམས་ཀྱི་མཛད་སྒོ་འདིའི་ཐོག་ལ་ནེ་ཊོ་སྒྲིག་འཛུགས་ཀྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཡན་སི་ཊོལ་ཊེན་བྷག་གིས་སྒྲིག་འཛུགས་འདིའི་ནུས་ཤུགས་གཅིག་སྒྲིལ་གོང་འཕེལ་གཏོང་རྒྱུར་མཛད་རྗེས་ཆེན་པོ་འཇོག་གནང་བ་འདི་ལ་བསྔགས་བརྗོད་ཀྱི་ཚུལ་དུ་ཨ་མི་རི་ཀའི་སྲིད་འཛིན་གྱི་རང་དབང་གཟེངས་རྟགས་མཐོ་ཤོས་འདི་ཕུལ་གནང་ཡོད་པ་རེད། ནེ་ཊོ་སྒྲིག་འཛུགས་ཀྱི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཉི་མ་གསུམ་གྱི་ཚོགས་འདུ་འདིའི་ནང་ལ་གནད་དོན་གལ་འགངས་ཆེ་ཤོས་དེ་ནི་ཡུ་ཀེན་གྱིས་ནུབ་ཕྱོགས་པའི་དམག་དོན་སྒྲིག་འཛུགས་འདིའི་འཐུས་མི་ལ་འཛུལ་ཞུགས་བྱ་རྒྱུ་དེ་དང་། དེང་སྐབས་ཨུ་རུ་སུ་ལ་ཁ་གཏད་བཅར་རྒྱུར་ནུབ་ཕྱོགས་པས་ཡུ་ཀེན་ལ་དམག་དོན་རྒྱབ་སྐྱོར་རོགས་རམ་དེ་དག་མུ་མཐུད་གནང་རྒྱུའི་གནད་དོན་དེ་དག་ཡིན་པ་རེད། ཡང་རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་སྐུ་ཞབས་མཱིག་ཇོན་སན་གྱིས་ཧ་སན་ཉམས་ཞིབ་བསྟི་གནས་ཁང་དུ་གསུང་བཤད་གནང་བའི་སྐབས་ལ། རྒྱ་ནག་གིས་འཛེམ་ཟོན་སྤུ་ཙམ་མེད་པར་འཛམ་གླིང་གི་ཞི་བདེ་ལ་ཉེན་ཁ་ཆེན་པོ་ཞིག་བཟོས་དང་བཟོ་བཞིན་པ་དང་། མ་འོངས་པ་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱི་ངོས་ནས་རྒྱ་ནག་ལ་ཁ་གཏད་འཇལ་རྒྱུར་ཁྲིམས་འཆར་རིམ་པ་ཞིག་མུ་མཐུད་ནས་སྤེལ་རྒྱུ་ཡིན་ཞེས་གསུངས་ཡོད་པའི་སྐོར་ལ་ཕུན་ཚོགས་ལྷུན་གྲུབ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གནང་གི་རེད། ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་མཱིག་ཇོན་སན་ལགས་ཀྱིས་གསུངས་དོན་ལྟར་ན། རྒྱ་ནག་གིས་གོ་ལའི་ཁྱོན་ཡོངས་ཀྱི་ཞི་བདེ་ལ་ཉེན་ཁ་ཆེ་ཤོས་བཟོ་བཞིན་པར་བརྟེན། ཨ་རིའི་གྲོས་ཚོགས་ཀྱི་ངོས་ནས་རྒྱ་ནག་ལ་དམིགས་པའི་ཁྲིམས་བཟོ་བའི་བྱེད་ཐབས་ཅི་རིགས་ཤིག་ལག་ལེན་བསྟར་རྒྱུ་ཡིན་པ་མ་ཟད། ཨུ་རུ་སུ་དང་ཨི་རན་ལ་རམ་འདེགས་བྱེད་མཁན་གྱི་རྒྱ་ནག་གི་བཟོ་ཚོང་ཁང་ལ་ཉེས་ཆད་བཀག་སྡོམ་བྱ་རྒྱུ་ཐེ་བའི། རྒྱ་ནག་ནང་མ་རྩ་འཛུགས་འཇོག་དང་རྒྱ་ནག་གིས་ཨ་རི་ཡི་ཚོང་དོན་ཁྲིམས་ལུགས་བེད་སྤྱོད་ལོག་པར་བཏང་བ་སོགས་ཀྱི་གནད་དོན་ཐད་ལ་ཚོད་འཛིན་བྱ་རྒྱུ་ཡིན་པ་རེད། ཚོགས་གཙོ་མཱིག་ཇོན་སན་ལགས་ཀྱིས་རེས་གཟའ་ཟླ་བའི་ཉིན་ལ་ཧ་རི་སན་ཉམས་ཞིབ་ཁང་དུ་ཨ་རི་ཡིས་སྣེ་ཁྲིད་པའི་འཛམ་གླིང་གི་སྒྲིག་སྲོལ་ལ་ཉེན་ཁ་འཕྲད་བཞིན་པའི་ཐད་ནས་གཏམ་བཤད་གནང་སྐབས། ཨ་རིའི་ནང་ལོགས་ཀྱི་སྟོབས་ཤུགས་ཡར་རྒྱས་གཏང་རྒྱུ་དང་། ཨ་རིའི་དགྲ་ཁ་གཏད་ལ་ཟིལ་གྱིས་གནོན་རྒྱུ། ཨ་རིའི་གོ་ལའི་ཁྱོན་ཡོངས་ཀྱི་མནའ་གྲོགས་རྒྱལ་ཁབ་ཁག་དང་འབྲེལ་ལམ་དམ་ཟབ་གཏང་རྒྱུ་བཅས་སྲིད་ཇུས་དོན་ཚན་གསུམ་གྱི་ཐོག་ནས་འགྲེལ་བརྗོད་གནང་ཡོད་པ་དེ་ནི། ཁོ་པ་ན་ནིང་ལོ་ཡི་ཕྱི་ཟླ་10་པའི་ནང་གྲོས་ཚོགས་འོག་མའི་ཚོགས་གཙོ་གི་གོ་གནས་བཞེས་པ་ཚུན་ཆད། ཨ་རི་ཡི་རྒྱལ་ཁབ་བདེ་འཇགས་དང་ཕྱི་འབྲེལ་སྲིད་ཇུས་ཀྱི་ཐད་ནས་ཡོངས་གྲགས་ཐོག་གཏམ་བཤད་རྒྱས་པ་གནང་བ་ཐོག་མ་དེ་ཡིན་པ་དང་། རྒྱ་ནག་དང་ཨུ་རུ་སུ། ཨི་རན་བཅས་རྒྱལ་ཁབ་གསུམ་པོ་མིང་འདོན་གྱིས་ཉེན་ཁ་དེ་ནི་རྒྱ་ནག་གཙོ་བོར་བྱས་པའི་དཀྱིལ་འཁོར་ཞིག་རེད་ཅེས་གསལ་སྟོན་གནང་འདུག། I refer to it as a China-led axis composed of partner regimes. དེང་སྐབས་ང་ཚོ་ཨུ་རུ་སུ་དམར་ཤོག་གི་དུས་སྐབས་ནང་བཞིན་དགྲ་ཁ་གཏད་གཅིག་པུ་ཞིག་ལ་གདོང་ལེན་བྱེད་དགོས་ཁེལ་བ་དེ་ལྟར་མ་ཡིན་པར། ཕན་ཚུན་རྟེན་ཅིང་འབྲེལ་འབྱུང་གི་ཉེན་ཁ་ཞིག་ལ་གདོང་ལེན་བྱ་དགོས་ཀྱི་ཡོད་རེད། ངས་དེ་ལ་རྒྱ་ནག་གིས་སྣེ་ཁྲིད་པའི་དཀྱིལ་འཁོར་ཞེས་བརྗོད་ཀྱི་ཡོད། དཀྱིལ་འཁོར་དེ་ནི་ཨུ་རུ་སུ་དང་ཨི་རན། བྱང་ཀོ་རི་ཡ། ཝེ་ནེ་ཛུ་ཝེ་ལ་དང་ཁིའུ་པ་བཅས་ཀྱི་སྲིད་དབང་ཁག་གིས་གྲུབ་པ་ཞིག་རེད། དེ་ཡང་ཁོང་གིས་རྒྱལ་ཁབ་དེ་དག་ལ་སོ་སོ་ཡི་རིག་གཞུང་ཡོད་པར་མ་ཟད། མ་རབས་ཁོག་བཅངས་ཀྱི་དམིགས་ཡུལ་ངན་པའང་གསལ་པོ་འདུག། ཁོང་ཚོ་ཡི་ཉིན་ཡར་ཤར་ལ་བསམ་རྒྱུ་གཅིག་ལས་མེད་པ་དེ་ནི་ཨ་མི་རི་ཀ་མགོ་རྟིང་སློག་རྒྱུ་དེ་རེད་ཅེས་དང་། Now, they each have their own cultures and their own specific རྒྱལ་ཁབ་དེ་ཚོས་སོ་སོའི་ཐུན་མོང་གི་དམག་དོན་དང་ལག་རྩལ། དཔལ་འབྱོར་ཐོན་ཁུངས་བཅས་ལ་བརྟེན་ནས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཀྱིས་ཕན་ཚུན་རྒྱབ་སྐྱོར་རོགས་རམ་བྱས་ཏེ། ཐབས་ལམ་ཅི་རིགས་ཀྱིས་ང་ཚོ་ཡི་ཚོང་དོན་གྱི་ལམ་ཐིག་གཅོད་ཐབས་དང་། ལག་རྩལ་རྐུ་འཁྱེར། ང་ཚོ་ཡི་དམག་དཔུང་ལ་གནོད་འཚེ་བཏང་བར་དཔལ་འབྱོར་ལ་རྡོག་རྫིས་གཏོང་ཐབས་བྱེད་ཀྱི་འདུག་ཅེས་གསུངས་འདུག། དེ་བཞིན་རྒྱ་ནག་གིས་འཛམ་བུ་གླིང་ལ་བཟོས་པའི་འགྲན་སློང་དང་ཉེན་ཁའི་ཐད་ནས་ཀྱང་སྐུ་ཞབས་མའེ་ཁལ་ཇོན་སན་ལགས་ནས་འཛེམ་ཟོན་སྤུ་ཙམ་མེད་པར་རྒྱ་ནག་གིས་འཛམ་བུ་གླིང་གི་ཞི་བདེ་ལ་ཉེན་ཁ་ཆེ་ཤོས་བཟོ་དང་བཟོ་བཞིན་པ་རེད་ཅེས་ཁ་ཐུག་གསུངས་ཡོད་པ་མ་ཟད། ཨ་རིའི་གྲོས་ཚོགས་ཀྱི་ངོས་ནས་དེ་ལ་དེ་བསྟུན་གྱིས་བདེ་འཇགས་དང་དཔལ་འབྱོར། སྐྱེ་དངོས་ཀྱི་བདེ་འཇགས། ཚོང་དོན་སོགས་ཀྱི་ཁྱབ་ཁོངས་སོགས་ནས་རྒྱ་ནག་ལ་ཁ་གཏད་འཇལ་བའི་ཁྲིམས་འཆར་རིམ་པ་གཅིག་རྗེས་གཉིས་མཐུད་དུ་འདོན་རྒྱུ་ཡིན་པ་གསལ་སྟོན་གནང་འདུག། ད་དུང་དུ་སྐུ་ཞབས་མའེ་ཁལ་ཇོན་སན་ལགས་ཀྱིས་གྲོས་ཚོགས་འོག་མའི་ནང་ལ་རྒྱ་ནག་དམར་ཤོག་གི་ཉེན་ཁ་ལ་ཆེད་དམིགས་ཀྱིས་བཙུགས་པའི་རྒྱ་ནག་ལས་དོན་ཚོགས་ཆུང་གི་ལོ་རྗེས་མའི་གྲོས་ཚོགས་གསར་པའི་སྐབས་ཀྱི་འཆར་གཞི་ཡི་སྐོར་ལའང་གསུངས་ཡོད་པར་མ་ཟད། ཚོགས་ཆུང་དེས་རྒྱ་ནག་དམར་ཤོག་གི་ཉེན་ཁ་ཐེར་འདོན་བྱེད་ཕྱོགས་ཀྱི་ཐད་ནས་ནུས་པ་འགངས་ཆེན་ཐོན་ཡོད་པ་གདེང་འཇོག་གནང་འདུག། གོང་ཞུས་ཀྱི་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཕུན་ཚོགས་དོན་གྲུབ་ཡིན། ཡང་ད་རེས་ཉེ་ཆར་ཐའེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་ཡིས་ཐའེ་ཝན་གྱི་མཁའ་དམག་རྟེན་གཞི་ཞིག་ལ་གཟིགས་སྐོར་དུ་ཕེབས་ཏེ་དམག་མི་ཚོ་ལ་དགྲ་བོར་ཕམ་ཉེས་གཏོང་རྒྱུར་ཐབས་ཤེས་འདྲ་མིན་གྱི་དཔེ་མཚོན་རིམ་པ་ཞིག་གསུངས་ནས་སེམས་འགུལ་གྱི་གསུང་བཤད་གནང་ཡོད་པའི་སྐོར་ལ་ཚེ་རིང་དབང་མོ་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་བ་གསན་རོགས་གནང་། ཐའེ་ཝན་གཞུང་གིས་རེས་གཟའ་མིག་དམར་ཉིན་ལ་ཕྱིར་སྤེལ་བྱས་པའི་བརྙན་ཐུང་ཞིག་གི་ནང་དུ། སྲིད་འཛིན་ལའེ་ཆིང་ཏེ་ལགས་ནས་ཉེ་ཆར་ཐའེ་ཝན་དབུས་ཁུལ་གྱི་མཁའ་དམག་རྟེན་གཞི་ཞིག་ལ་གཟིགས་སྐོར་ཕེབས་ཏེ། དམག་མི་ཁག་ཅིག་དང་ལྷན་དུ་རིང་མིན་ཧན་ཀོང་དམག་སྦྱོང་དང་འབྲེལ་ནས་གྲོས་བསྡུར་གནང་ཡོད་པ་མ་ཟད། དམག་མི་ཚོ་ལ་སོ་སོ་ལ་གདེང་ཚོད་དང་དཔའ་སེམས་བསྐྱེད་བཅུག་ཡོད་པའི་བཀའ་མོལ་གནང་འདུག། 中国的渗透和刺探不会停止。 ལའེ་ཆིང་ཏེ་ལགས་ནས་དམག་མིའི་མི་འབོར་དང་གོ་མཚོན་སྒྲིག་ཆས་སོགས་གལ་ཆེན་པོ་རེད་དེ། དེས་རྒྱལ་ཁབ་ཅིག་གི་དམག་དོན་གྱི་སྟོབས་ཤུགས་ཆ་ཚང་ཞིག་མཚོན་ཐུབ་ཀྱི་མ་རེད། ལོ་རྒྱུས་ཐོག་ལ་ཐབས་ཤེས་ཟུང་འབྲེལ་དང་ཉམས་མྱོང་དང་བསམ་བློ་གསར་པ་སོགས་ལ་བརྟེན་ནས། དམག་དཔུང་ཆུང་ཆུང་གིས་དམག་དཔུང་ཆེ་བ་ཕམ་པ་རྒྱག་ཐུབ་པའི་དཔེ་མཚོན་མང་པོ་ཡོད་རེད་ཅེས་ཐའེ་ཝན་གྱི་དམག་མི་ཚོ་ལ་སྐུལ་མ་གནང་འདུག། ཐའེ་ཝན་ནང་གི་ཧན་ཀོང་དམག་སྦྱོང་དེ་རིང་མིན་སྤྱི་ཟླ་7པའི་ཚེས་22ཉིན་ནས་འགོ་བརྩམས་ཏེ། ཉིན་གྲངས་ལྔ་ཡི་རིང་ལ་སྤེལ་འཆར་ཡོད་པ་དང་། སྐབས་དེར་མཁའ་ཐོག་གཏོར་རྒོལ་ལ་ལད་ཟློས་དང་ཚོད་ལྟ་བྱེད་པའི་དམག་སྦྱོང་སྤེལ་རྒྱུ་ཡིན་སྟབས། ཐའེ་ཝན་གྱི་གྲོང་ཁྱེར་ཁག་གནས་སྐབས་རིང་ལ་སྒོ་རྒྱག་རྒྱུ་རེད་འདུག། དེ་ཡང་ཐའེ་ཝན་དམག་ཕྱོགས་ནས་ར་སྤྲོད་བྱས་པ་ལྟར་ན། ད་ལོའི་ཧན་ཀོང་དམག་སྦྱོང་དེ་སྔར་གྱི་རྒྱུན་སྲོལ་དང་མ་འདྲ་བ་ཞིག་ལ། ད་ལན་དམག་དཔུང་ཆུང་གྲས་ཁག་གིས་མཚན་མོའི་དམག་འཐབ་སྐོར་ལ་སྦྱོང་བརྡར་སྤྲད་རྒྱུ་ཡིན་པ་དང་། གཞན་མི་མེད་གནམ་གྲུ་སོགས་བཀོལ་སྤྱོད་བྱས་ནས་ཕ་རོལ་པོ་ལ་ལྟ་སྐུལ་དང་རང་སྲུང་ནུས་པ་ལ་ཚོད་ལྟ་བྱ་རྒྱུ་རེད་འདུག། དེ་ནི་གཙོ་བོ་ཡུ་ཁུ་རེན་གྱི་དམག་འཁྲུག་ལས་ཉམས་མྱོང་བྱུང་བ་ཞིག་དང་། ཉེ་བའི་ལོ་ཤས་རིང་ལ་ཨ་མི་རི་ཁས་ཐའེ་ཝན་ལ་དམག་སྦྱོང་རིམ་པ་སྤྲད་ཡོད་པའི་གྲུབ་འབྲས་ཤིག་ཡིན་པ་རེད། དུས་ཡུན་ཆུ་ཚོད་24འི་རིང་ལ་རྒྱུན་ཆད་མེད་པར་དམག་སྦྱོང་སྤེལ་བ་དེ་ཡང་། གཙོ་བོ་མཁའ་ཐོག་གི་འགོག་སྲུང་དང་མཉམ་འབྲེལ་ཐོག་ནས་ཕར་རྒོལ་བྱེད་པའི་ནུས་པ། དེ་བཞིན་ཕ་རོལ་པོ་ཡི་བཀག་སྡོམ་ལས་ཐར་ཐབས་སོགས་ཀྱི་སྐོར་ལ་སྦྱོང་བརྡར་སྤྲད་རྒྱུ་རེད་འདུག། གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ནས་གསར་འགྱུར་སྙན་སྒྲོན་ཞུ་གི་ཡོད། ད་ལྟ་རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་གཞན་ཁག་ཅིག་གསན་རོགས་གནང་། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་ཡིས་ཨུ་རུ་སུའི་སྲིད་འཛིན་པུ་ཏིན་དང་མཇལ་འཕྲད་གནང་བའི་ཐོག་ནས་ཡུལ་གཉིས་ཀྱི་དབར་ལ་འབྲེལ་ལམ་དེ་ཇེ་བཟང་དང་གཏིང་ཟབ་ཏུ་བཏང་ཡོད་པ་རེད། कि यूक्रेन के विषय में हम दोनों अपने अपने विचार སྲིད་བློན་མོ་དི་ཡིས་ད་རེས་ངོས་དང་ཨུ་རུ་སུའི་སྲིད་འཛིན་རྣམ་གཉིས་ཀྱིས་ཡུ་ཀེ་རེན་གྱི་གནད་དོན་འདིའི་ཐོག་ལ་བསམ་ཚུལ་ཁ་གསལ་དང་ཞིབ་ཕྲ་ཞིག་བརྗེ་ལེན་བྱ་རྒྱུར་གོ་སྐབས་བྱུང་བར་དགའ་ཚོར་ཆེན་པོ་བྱུང་ཞེས་གསུངས་ཡོད་པ་རེད། ཡང་སྲིད་བློན་མོ་དི་ཡིས་ངས་རྒྱལ་སྤྱིའི་སྡེ་ཚོགས་ལ་འགན་ལེན་བྱེད་རྒྱུར། རྒྱ་གར་གྱིས་ཡུ་ཀེ་རེན་གྱི་ནང་ལ་ཞི་བདེ་སླར་གསོ་བྱ་རྒྱུར་རྒྱབ་སྐྱོར་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གི་གསར་འགོད་མགྲིན་ཚབ་པ་ཇོན་ཕེ་རེ་གིས། Reiterate that India is a strategic partner. རྒྱ་གར་ནི་ཨ་མི་རི་ཀའི་བདེ་སྲུང་འཐབ་ཇུས་ཀྱི་མཐུན་གྲོགས་ཤིག་ཡིན་པར་བརྟེན། ཡུལ་གཉིས་ཀྱི་འབྲེལ་ལམ་དེ་རྒྱུན་འཛིན་བྱེད་བཞིན་ཡོད། དེར་བརྟེན་རྒྱ་གར་ཐེ་བའི་ང་ཚོའི་མཐུན་ཕྱོགས་རྒྱལ་ཁབ་ཚང་མས་ཡུ་ཀེ་རེན་གྱི་ནང་ལ་དྲང་བདེན་དང་རྒྱུན་སྲིང་གི་ཞི་བདེ་ཞིག་བསྐྲུན་ཐབས་འདི་ལ་རྒྱབ་སྐྱོར་བྱེད་རྒྱུ་དེ་གལ་ཆེན་པོ་རེད་ཅེས་གསུངས་ཡོད་པ་རེད། ཨུ་རུ་སུ་དང་རྒྱ་གར་གྱི་དབར་ལ་འབྲེལ་ལམ་འདི་ནི་དེ་སྔ་གྲང་དམག་འཐབ་རྩོད་ཀྱི་དུས་རབས་ནས་སྲ་བརྟན་རྒྱུན་འཛིན་བྱེད་བཞིན་པ་དང་། ཨུ་རུ་སུས་ཡུ་ཀེ་རེན་གྱི་ཐོག་ལ་བཙན་འཛུལ་འདིའི་རྐྱེན་གྱིས་ཨ་མི་རི་ཀ་དང་དེའི་མཐུན་ཕྱོགས་ནུབ་ཕྱོགས་པའི་ཡུལ་ཁག་གིས་ཨུ་རུ་སུའི་ཐོག་ལ་དཔལ་འབྱོར་གྱི་དམ་དྲག་བཀོད་འདོམས་བྱས་པའི་རྗེས་སུ། རྒྱ་གར་དང་རྒྱ་ནག་ནི་ཨུ་རུ་སུའི་རྡོ་སྣུམ་ཉོ་ཚོང་བྱེད་མཁན་རྒྱལ་ཁབ་གཙོ་བོ་དེ་གཉིས་ཡིན་པ་རེད། ཉེ་བའི་ཆར་ཨེ་ཤི་ཡའི་མངའ་ཁུལ་གྱི་ནང་ལ་རྒྱ་ནག་གི་སྟོབས་ཤུགས་རྒྱ་སྐྱེད་འགྲོ་བཞིན་པའི་ངང་ཚུལ་དེ་ལ་ཁ་སྣོན་གྱི་ཚུལ་དུ། ཨ་མི་རི་ཀ་དང་ནུབ་ཕྱོགས་པའི་ཡུལ་ཁག་གིས་རྒྱ་གར་དང་མཉམ་དུ་འབྲེལ་ལམ་ཇེ་བཟང་དང་རྒྱ་སྐྱེད་གཏོང་ཐབས་བྱེད་བཞིན་པ་དང་། རིམ་པས་འབྲེལ་ལམ་དེ་དག་ཇེ་བཟང་དང་རྒྱ་སྐྱེད་འགྲོ་བཞིན་པ་རེད། ལྷོ་ཀོ་རི་ཡའི་ནང་ལ་སེམ་སང་གློག་འཕྲུལ་བཟོ་གྲྭའི་ལས་རྩོལ་པ་ཚོས་རེས་གཟའ་ཟླ་བ་ནས་ཉིན་གྲངས་གསུམ་གྱི་རིང་ལ་ལས་མཚམས་འཇོག་པའི་ངོ་རྒོལ་གྱི་ལས་འགུལ་ཞིག་འགོ་འཛུགས་བྱས་ཏེ། གལ་སྲིད་ཁོང་ཚོའི་གླ་ཕོགས་དང་གནས་སྟངས་ཇེ་བཟང་དུ་གཏོང་རྒྱུའི་དགོས་འདུན་དེ་དག་མ་འགྲུབ་པ་ཡིན་ན། བཟོ་ལས་ཀྱི་ངོ་རྒོལ་ལས་འགུལ་གཞི་རྒྱ་ཆེ་བ་ཞིག་བྱེད་རྒྱུའི་ཉེན་བརྡ་བཏང་ཡོད་པ་རེད། ལྷོ་ཀོ་རི་ཡའི་རྒྱལ་ཡོངས་སེམ་སང་གློག་འཕྲུལ་བཟོ་ལས་ཀྱི་མཐུན་ཚོགས་འདིའི་ཁྱབ་ཁོངས་སུ། ལས་རྩོལ་པ་མི་གྲངས་ཁྲི་གསུམ་ལྷག་ཙམ་ཞིག་ཡོད་པ་དང་། རྒྱལ་ས་སོལ་གྱི་ལྷོ་ཕྱོགས་ཞིང་ཆེན་གྱོང་གིར་གྱི་ནང་ལ། གློག་འཕྲུལ་བཟོ་གྲྭ་དེའི་ལས་རྩོལ་པ་མི་གྲངས་650ལྷག་ཙམ་ཞིག་གིས་ད་རེས་ཀྱི་ངོ་རྒོལ་ལས་འགུལ་འདི་འགོ་འཛུགས་བྱས་ཡོད་པ་རེད། ད་རེས་སེམ་སང་བཟོ་གྲྭའི་ལས་རྩོལ་པའི་ངོ་རྒོལ་འདི་ནི་བཟོ་ཚོང་ཁང་འདིའི་ལོ་རྒྱུས་ཀྱི་ནང་ལ་ལས་རྩོལ་པའི་ངོ་རྒོལ་གཞི་རྒྱ་ཆེ་ཤོས་དེ་ཡིན་པ་དང་། ལས་རྩོལ་པ་ཚོས་ཁོང་ཚོའི་གླ་ཕོགས་མཐོ་བ་དང་ལོ་རེའི་ གུང་གསེང་འཕར་སྣོན་དགོས་པ་སོགས་ཀྱི་ཆ་རྐྱེན་མང་པོ་ཞིག་བཏོན་ཡོད་པ་རེད། ལས་རྩོལ་པ་མཐུན་ཚོགས་དེ་ཡིས་རིང་མིན་ཉིན་ཤས་ཀྱི་ནང་ལ་སེམ་སང་བཟོ་ཚོང་ཁང་འགན་འཛིན་སྒྲིག་འཛུགས་དང་གྲོས་མཐུན་ཞིག་མ་བྱུང་བ་ཡིན་ན། ཕྱི་ཟླ་7་པའི་ཚེས་15་ནས་འགོ་འཛུགས་ཀྱིས་ཉིན་གྲངས་ལྔའི་དུས་ཡུན་གྱི་ལས་མཚམས་འཇོག་པའི་ངོ་རྒོལ་ལས་འགུལ་གཞི་རྒྱ་ཆེ་བ་ཞིག་བྱེད་རྒྱུའི་ཉེན་བརྡ་བཏང་ཡོད་པ་རེད། ཉེ་ཆར་འོས་འདེམས་བྱུང་བའི་དབྱིན་ཇིའི་སྲིད་བློན་གསར་པ་ཁེར་སི་ཊར་མར་གྱིས་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་དབྱིན་ཇིའི་ཞིང་ཆེན་ཁག་གི་སྤྱི་ཁྱབ་པ་རྣམས་དང་ལྷན་འཛོམས་ཀྱི་ཚོགས་འདུ་དང་པོ་དེ་སྐོང་ཚོགས་གནང་སྟེ། ཞིང་ཆེན་དང་རྒྱལ་ཕྲན་ཁག་གི་འགན་དབང་ཇེ་ཆེར་གཏོང་རྒྱུར་དམིགས་པའི་འགན་འཛིན་ལྷན་ཁང་ཞིག་གསར་འཛུགས་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། སྲིད་བློན་སི་ཊར་མར་གྱིས་ཞིང་ཆེན་མངའ་ཁུལ་གྱི་ས་གནས་འགོ་ཁྲིད་ཚོ་ནི་ས་གནས་ཀྱི་སྤྱི་ཚོགས་དང་ལས་དོན་གྱི་ནང་ལ་ཉམས་མྱོང་དང་རྒྱུས་མངའ་ཆེ་བ་ཡོད་པར་བརྟེན། དབྱིན་ཇིའི་གྲོས་ཚོགས་དང་སྲིད་བློན་ལས་ཁུངས་ལས་ལྷག་ཙམ་ཁོང་ཚོས་ཕན་ནུས་ལྡན་པའི་ཐག་གཅོད་བྱེད་ཐུབ་པར་ཡིད་ཆེས་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། ཁ་སང་སྲིད་བློན་སི་ཊར་མར་དང་ཁོང་གི་ལས་ཚབ་སྲིད་བློན་ཨན་ཇི་ལ་རེན་ནར་རྣམ་གཉིས་ཀྱིས་ལོན་ཌོན་གྱི་སྤྱི་ཁྱབ་པ་སཱ་དིག་ཁཱན་དང་། ཝེསྟ་མིད་ལེན་སྤྱི་ཁྱབ་པ་རི་ཆར་ཕར་ཀར་དང་། དེ་བཞིན་ལི་ཝར་པུལ་གྲོང་སྡེ་སྤྱི་ཁྱབ་པ་སི་ཊིབ་རོ་ཐར་ཧམ་སོགས་དང་ལྷན་འཛོམས་ཀྱི་ཐོག་ནས་བཀའ་གྲོས་གནང་ཡོད་པ་རེད། དེའི་རྗེས་སུ་སྲིད་བློན་སི་ཊར་མར་གྱིས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་ཕེབས་ཏེ། དེ་རིང་རེས་གཟའ་ལྷག་པའི་ཉིན་མོ་སྲིད་འཛིན་ཇོ་བྷའི་ཌེན་དང་ལྷན་འཛོམས་གནང་གི་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ད་ལྟ་ཚེ་རིང་སྐྱིད་ལགས་ཀྱིས་ཀུན་གླེང་བརྙན་འཕྲིན་གྱི་ལས་རིམ་འདི་མུ་མཐུད་ནས་སྙན་སྒྲོན་ཞུ་གནང་གི་རེད། གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ།